རྗེ་དང་མདོ་ཐང་ལི་ཐང་། ཐིག་རྩ་འཁོར་ལོ་ཚང་བུ་མོ་གཅན་གཟན་ལྷ་མོ་གཉིས་ཀྱི་གཉེན་སྟོན་གྱི་རྟེན་འབྲེལ་ཞུ་ཡིན། ཤ་དང་རུས་པ་གཅིག་གི་ཆེད་ལས་དང་སྨོན་ལམ་གཅིག་ལ་བཏབ་པའི་ཁ་བ་ཅན་གྱི་སྤུན་ཟླ་ཡོངས་ལ་ངས་རྟེན་འབྲེལ་གྱི་ཆེད་དུ་བཀྲ་ཤིས་བདེ་ལེགས་ཞུ། ཡ། ད་ལྷག་པར་དུ་འཇིག་རྟེན་གྱི་མི་ཡུལ་བཟང་པོ། གངས་དཀར་གྱི་ཞིང་ཁམས་བཟང་པོ། བརྩེ་ལྡན་གྱི་གྲོགས་པོ་བཟང་པོ། ལྷན་འཛོམས་ཀྱི་སྐལ་བ་བཟང་པོ་འདིའི་ཐོག་ལ་དེ་རིང་ངས་བཀྲ་ཤིས་ཀྱི་ལྷ་རྟགས་ཤིག་གི་ཚུལ་དུ། བོད་ཁ་བ་གངས་ཅན་གྱི་ལོ་རྒྱུས་མང་པོའི་ནང་གི་མང་པོ། ཉུང་ཉུང་ནང་གི་མདོར་བསྡུས་པ་ཙམ་གྱིས་བཤད་ན། ཕྱི་སྲིད་པ་འཇིག་རྟེན་གྱི་ཞིང་ཁམས་ཡང་སྒོས་ལྷོ་འཛམ་གླིང་གོ་ལ་ཟླུམ་པོའི་ཡང་ཐོག་ན་གསེར་ལྡན་གངས་ཅན་པ་ཟེར་རྒྱུ་འདི། ཕ་རྒྱུད་སྤྲེའུ་བྱང་ཆུབ་སེམས་དཔའ། མ་རྒྱུད་བྲག་གི་ལྷ་མོ་གཉིས་ཀྱི་རིགས་ལས་མཆེད་པའི་གདོང་དམར་བོད་པ་ཚང་འདི། ཆོས་སངས་རྒྱས་ཀྱི་བསྟན་པ་དབུས་ནས་དར་ཞིང་སྟོད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ཞིང་མི་སྨུག་པོ་གདུང་རྒྱུད་ཁམས་ནས་སྐྱེས་ཤིང་ཁམས་མདོ་སྟོད་མི་ཡི་ཆོལ་ཁ་ཟེར་ཞིང་རྟ་འདོ་བ་རྐྱང་རྒོད་སྨད་ནས་སྐྱེས་ཤིང་སྨད་མདོ་སྨད་རྟ་ཡི་ཆོལ་ཁ་ཟེར་ཞིང་། ཤ་རུས་ཁྲག་རྒྱུད་གཅིག་པའི་བོད་ཡུལ་ཆོལ་ཁ་གསུམ་ཟེར་རྒྱུ་འདི་མཚན་སྙན་གྲགས་ཀྱི་གཡུ་འབྲུག་དགུང་ནས་གྲགས་ཤིང་དཔའ་སྙིང་སྟོབས་ཀྱི་འཛུམ་དྲུག་མཐའ་ནས་རྒྱས་ཤིང་ལོ་རྒྱུས་ཀྱི་ཆུ་བོས་འཛམ་གླིང་བསྐོར་བའི་ཕ་ས་དྭངས་མ་གངས་དཀར་གྱི་འཇིག་རྟེན་ཕ་མེས་རྩ་རྫོགས་བཅུ་ཕྲག་གི་རིང་ནས། ཕྱག་ན་པདྨོའི་མི་རིགས་ཀྱི་ལ་རྒྱ། བྱམས་དང་སྙིང་རྗེ་མི་རིགས་ཀྱི་ཁྱད་ཆོས། སྐད་དང་མི་རིགས་ཀྱི་ཚེ་སྲོག་སྐྱོབ་བསླུ་མེད་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ་བྱེད་ས། ལས་རྒྱུ་འབྲས་གཉིས་ལ་སྙིང་གཏིང་ནས་བརྩི་བཀུར་བྱེད་ས་སོགས་མདོར་ན་མི་རིགས་གཞན་ལས་ཆེས་འཕགས་པ་འདི་ང་ཚོ་གངས་ཅན་བོད་པ་རེད་ལབ་རྒྱུ་ཅན་ཞིག་རེད་ལ། ཡ། ད་མདོ་ཁམས་ཆུ་བཞི་སྒང་དྲུག་ཡི་ཁོངས་སུ་གཏོགས་པའི་བོད་ཆེ་ཆེན་བཞི་དང་སྒང་ཆེན་དྲུག་གི་ནང་ནས་མདོ་ཁམས་སྤོ་འབོ་སྒ་སྐྱིད་སྒ་འདུ་ཤར་འབྲི་ཉག་གཉིས་ཀྱི་ས་མཚམས་ལ། ཤར་ལི་ཐང་ཐུབ་དབང་སྐུ་སྨད་ཟེར་རྒྱུ་འདི་སྟེང་ལྷ་ཡི་ས་ལ་བབས་པ་འདྲ། བོད་གངས་ཅན་གྱི་དཔའ་རྒོད་ཨ་འབྲུག་མགོན་པོ་བཀྲ་ཤིས་འབྱུང་ཁུངས། བསྟན་འཛིན་གྱི་སྐྱེས་བུ་སྐར་ཚོགས་དགུང་ནས་བཀྲ་ས། བོད་ཁ་བ་གངས་ཅན་གྱི་ལྷ་སྐལ་སྐྱབས་རིག་འཛིན་ཚངས་དབྱངས་རྒྱ་མཚོའི་ལུང་གིས་གསན་ས། མགོན་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐུ་མཚན་དཔེའི་མེ་ཏོག་བཞད་ས། རྗེ་རྒྱལ་བ་ཚུལ་ཁྲིམས་རྒྱ་མཚོའི་སྐུ་འཛུམ་དྲུག་ལྟེ་ཁྲག་ཐོར་ས། རྗེ་བསོད་ནམས་རྒྱ་མཚོའི་གདན་ས་ཁ་ཤོར་ལི་ཐང་དགོན་ཆེན་ཟེར་རྒྱུ་འདི་ཕྱི་བཀོད་པ་མིག་གི་བདུད་རྩི། ནང་རྟེན་གསུམ་ཡིད་བཞིན་ནོར་བུ། འདི་མཁས་གྲུབ་བྱེ་བའི་འབྱུང་གནས། སྐྱོབ་དགེ་འདུན་སྟོང་གི་གྲྭ་ས་རེད་ལབ་རྒྱུ་ཅན་ཞིག་རེད་ལ། ཡ། ད་ཆོས་ཆོས་ལ་སྐྱབས་གནས་ཆོས། སྐྱབས་བསླུ་མེད་དཀོན་མཆོག་གསུམ་པོ་མཆོད། ཤར་སྟོང་གི་ཕོ་བྲང་པོ་ཏཱ་ལ་རི་ནས་ད་ལྟ་ཆོས་ཀྱི་སྲིད་སྐྱོང་དང་པོ་བློ་བཟང་སེང་གེ་མཆོད། ཕྱི་མ་འདྲེན་པའི་བླ་མ་མཆོད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་མཆོད། བོད་ཁ་བ་ཅན་གྱི་ལྷ་སྐལ་མཆོད། ལྷ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མཆོད། མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོད་ཡ། ཡ། གཙང་བཀྲ་ཤིས་ལྷུན་པོའི་གདན་ས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོད། ལི་ཐང་ཆོས་རྫོང་དགོན་པ་ནས་བཀའ་དགོངས་དཔལ་ལྡན་རྡོ་རྗེ་མཆོད། དབུ་ཐོག་ཐེག་ཆེན་ཆོས་གླིང་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོད། རྒྱལ་ཚབ་བྱང་སེམས་འཕེལ་རྒྱས་ནས་རྒན་བསྟན་འཛིན་འཕྲིན་ལས་མཆོད་ཡ། ཡ། ད་ངས་ཆོས་སྐྱོང་རྣམས་ལ་ཆོས་ཀྱི་ཕན་ཧ་ཧ་དགོད་པའི་དུར་ཁྲོད་ནས་གཉིས་འཛིན་མགོན་པོ་ཕྱག་དྲུག་མཆོད། བྱང་ཤར་མཐོན་པོའི་སྐུ་མཁར་ནས་སྲུང་མ་དཔལ་ལྡན་ལྷ་མོ་མཆོད། མི་འཇིགས་སེང་གེའི་ཁྲི་སྟེང་ནས་རྒྱལ་པོ་ཆེན་པོ་རྣམ་སྲས་མཆོད། ལྷོ་ཕྱོགས་ཤེལ་གྱི་གྲོང་ཁྱེར་ནས་ སྐྱེ་འཆི་ཆོས་ཀྱི་འབྲས་བུ་ཁྱོད། རྭ་རྒྱ་ཁམས་པའི་ཆོས་ཐོག་ནས། སྲུང་མ་ཨ་ཁུ་དམ་ཅན་ཁྱོད་ཡ། ཡ། ད་ངས་མནལ་ལམ་ནང་ལ་ཆོས་ཤིག་བསྟན། ཧ་ཧ་དགོད་པའི་དུར་ཁྲོད་ནས། གཉན་བཙན་མགོན་པོ་ཕྱག་དྲུག་ཁྱོད། གངས་དཀར་ཁྱེད་ཀྱི་མཆོད་རྟེན་འདྲ་བའི། གནས་ཆེན་སྒམ་པོ་གངས་དཀར་ཁྱོད། བསྟན་སྲུང་མ་འདྲེན་ཕུད་འདྲ་བའི། ད་རུ་རི་ཆེན་སྤང་ར་ཁྱོད། རྫ་སྨུག་གནམ་གྱི་ཀ་བ་འདི། སོ་རོ་གནམ་བྲག་ཁྲ་མོ་ཁྱོད། བདེ་མཆོག་ལྷ་ཡི་ཕོ་བྲང་ནས། སྡིག་ཚ་ཀི་ལ་ཡི་རྩེ་ཁྱོད་ཡ། ཡ། ད་ལུས་འཇོ་བཞིན་སྐྱོང་བའི་དྲིན་ཆེན་ཁྱོད། ཚེ་འདིའི་དྲིན་ཆེན་ཕ་མ་ཁྱོད། རང་འདོད་སྤྱོད་ཆུང་གཞུང་བཅས་ནས། ཐོ་རངས་ཀྱི་དགྲ་ལ་ཡི་ལ་ཁྱོད་ཡ། ཡ། ད་ངས་མོ་རང་ཚིག་བསམ་གྱིས་བཏང་ན། ང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་རྒན་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ། ཁྱེད་ཞལ་མི་འགྱུར་15000་དང་། གསུང་མི་འགྱུར་གཡུ་འབྲུག་གི་སྒྲ་དབྱངས། སྐུ་མི་འགྱུར་རི་རྒྱལ་གླང་པོ། ཁྱོད་སྐུ་ཚེ་བརྟན་པའི་སྨོན་ལམ། མཛད་འཕྲིན་རྒྱས་པའི་སྨོན་ལམ། བར་ཆད་མེད་པའི་སྨོན་ལམ། ཐུགས་བཞེད་དོན་འགྲུབ་པའི་སྨོན་ལམ་ཞུ་ཡ། ཡ། ད་ངས་བཀྲ་ཤིས་པའི་ཁ་གཡང་ཅིག་འབོད་ན། གནམ་ལ་ཉི་ཟླ་སྐལ་བཟང་འཛོམས་པའི་བཀྲ་ཤིས། ས་ལ་ལོ་ཕྱུགས་རྟག་ཏུ་ལེགས་པའི་བཀྲ་ཤིས། བསྟན་འཛིན་གྱི་སྐྱེས་བུ་སྐུ་ཚེ་བརྟན་པའི་བཀྲ་ཤིས། བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་ཤོག་ཡ། ཡ། ད་ད་རིང་ང་ཡི་གྲོགས་པོ་དགེ་ལེགས་རྣམ་རྒྱལ་དང་ང་ཡི་ཇོ་མོ་ཆོས་འཛིན་ལྷ་མོ་གཉིས་ཀྱི་ཁྱིམ་གཞིས་བདེ་སྐྱིད་ལྡན་པའི་བཀྲ་ཤིས། ལས་དང་དབང་ཐང་དར་བའི་བཀྲ་ཤིས། ཚེ་དང་བསོད་ནམས་རྒྱས་པའི་བཀྲ་ཤིས། བུ་རབས་ཚ་རྒྱུད་ཆེ་ལས་རིང་བའི་བཀྲ་ཤིས། ནད་མེད་ཚེ་རིང་ལོ་བརྒྱ་འཚོ་བའི་བཀྲ་ཤིས་ཤོག་ཡ། ཨོ་བཀྲ་ཤིས་བདེ་ལེགས།